ཨོ་ཡ། ད་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་དེ་ལ་སྟོད་རྒྱལ་གྱི་ཤེས་རིག་གི་རྒོད་ཚང་དགོན་པ། ཨོ་ད་དེ་སླེབས་སོང་། ད་ལ་སྟོད་རྒྱལ་གྱི་ཤེས་རིག་ཟེར་ཡ་འདི་དེ་བོད་ཀྱི་ལོ་རྒྱུས་ནང་ལ་ད་ལ་སྟོད་ཟེར་ཡ་ཅིག་ལ་སྟོད་ནང་ལྷོ་བྱང་གཉིས་ཀྱི་ལ་སྟོད་ལྷོ། དེང་སང་བྱས་ན་དིང་རི་ཁོངས་རེད་བ། ཨོ་དེ་རེད། ད་འདི་རི་ཁོ་རང་ལ་ལ་སྟོད་རྒྱལ་གྱི་ཤེས་རིག་ཟེར་གོ་རེད་ད། རྗེ་བཙུན་མི་ལའི་མགུར་འབུམ་ནང་བྱས་ན་རྒྱལ་གྱི་ཤེས་རིག་ད་ཡུལ་སྐད་ལ་བྱས་ན་རྩིབས་རི། ཨོ་དེ་དེ་ས་ཆ་འདི་ལ་རྒོད་ཚང་རྩིབས་རི་རྒོད་ཚང་། ད་དགོན་པ་འདི་ལ་རྒོད་ཚང་དགོན་པ་ཟེར་བ་ད་དེ་འདྲས་རེད། ད་དེ་རྒོད་ཚང་དགོན་པ་དེ་ག་འདྲས་ཆགས་པ་རེད་ཟེར་ན། ད་འབྲུག་པ་བཀའ་བརྒྱུད་ཀྱི་གསོལ་མཆོད་ད་ཆེ་ཤོས་འདྲ་བོ་དེ་རྒྱལ་བ་དེ་རེད་བ། གཙང་པ་རྒྱ་རས། གཙང་པ་རྒྱ་རས་སྐབས་ལ་དེ་འབྲུག་པ་བཀའ་བརྒྱུད་ཤུགས་ཆེན་པོ་དར་སོང་རེད། ད་དེའི་ནང་ལོགས་ལ་དེ་ནས་ཁོང་གི་སློབ་མ་ལོ་དགུ་གཉིས་ཀྱི་ནང་ལོགས་རྒྱལ་བ་རྒོད་ཚང་པ། འོ་ད་འདི་ནང་ཕེབས་ནས་སྒྲུབ་པ་བརྒྱབ་པ་རེད། ད་ཁོང་འདི་ནང་ཕེབས་དགོས་རྒྱུ་མཚན་དེ་གནས་འདི་རྗེ་བཙུན་མི་ལའི་སྒྲུབ་ཕུག་བྱས། སྒྲུབ་གནས་བྱས། རྒྱལ་གྱི་ཤེས་རིག་དེ་ལྷག་པར་དུ་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ད་འདི་སྒང་ལ་ཡང་རས་ཆེན་ཕུག་པ། དེ་ཕ་གི་དེ་ཁྱུང་དཀར་ཁྱུང་དཀར་ལ་རྗེ་བཙུན་གྱི་ཞབས་རྗེས་བྱས་དེ་འདྲ་ཡོད་རེད། ད་དེ་ཚོར་བརྟེན་ནས་ཁོང་འདི་ནང་ཕེབས་རེད། ད་ཁོང་འདི་ནང་ཕེབས་ནས་ད་ཁོང་གི་དམ་བཅའ་བཞག་ནས། འོ་དེ་བྲག་འདི་དང་གཅིག་རྒོད་དེ་དང་ཁྱོད་དང་གཉིས། མི་ང་དང་གསུམ། ད་མིང་གཅིག་ལ་མ་འགྱུར་བ་ལ་དེ་ནས་ད་ང་དེ་སྒྲུབ་པ་རྒྱབ་ཀྱི་ཡིན་གསུངས་རེད། དེ་ནས་དེ་བྲག་དེ་ལ་རྒོད་ཚང་ཡོད་རེད་བ། འོ་དེ་ནས་བྲག་དེ་ལ་རྒོད་ཚང་བྲག་ཨ་ནི་ཁོང་ལ་ཡང་རྒོད་ཚང་པ་ཟེར། འོ་དེ་མཚན་ངོ་མར་མགོན་པོ་རྡོ་རྗེ་འདུག་སེ་ཐོགས་ནས་རྒྱལ་བ་རྒོད་ཚང་པ་ཟེར། དེའི་ཐོག་ད་དེ་ནས་ཁོང་དེ་ན་ཁྱུང་དཀར་དང་དེ་ནས་དེ་འོ་ཡང་དཀར། འོ་ད་དེ་ཚོ་བྱས་ད་དེ་ཚོ་ལ་ཡ་ལོ་བཅུ་གྲངས་དེ་འདྲའི་སྒྲུབ་པ་བཞུགས། ད་སྒྲུབ་པ་བཞུགས་པར་བརྟེན་ནས་དེ་ནས་ད་མཚན་ཡོངས་སུ་གྲགས་པའི་རྒྱལ་བ་རྒོད་ཚང་པ་སྟོད་འབྲུག་བསྟན་པའི་མངའ་བདག་ཟེར་བ་དེ་ཆགས་པ་རེད། ད་འབྲུག་པ་བཀའ་བརྒྱུད་ལ་སྟོད་འབྲུག་སྨད་འབྲུག་བར་འབྲུག་གསུམ་གྱི་ནང་ནས་སྟོད་འབྲུག་བསྟན་པའི་མངའ་བདག་དེ་འོ་ཁོང་ཆགས་རེད། དེ་ནས་དེ་རེད། བླ་མ་མགོན་པོ་རྡོ་རྗེ་ཟེར། སྒྲུབ་པ་ལོ་གསུམ་བརྒྱབ་པའི་སྒྲུབ་གྲྭ་ས་ལ་འཁྱིལ་སོང་ཟེར་བ་ད་ཟེར་ས་གཞས་དེ་ལ་སྟོད་གཞས་ནང་ལ་ཡོད་ས་དེ་དེ། སྒྲུབ་གནས་དེ་རེད། ད་དེ་ཁོང་གི་དེ་སྒྲུབ་ཕུག་ཅིག་ཡོད་རེད། སྒྲུབ་ཕུག་དེ་ད་དཔེ་རྩ་ཆེན་པོ་ཞེ་པོ་རེད། ཁོང་གི་དེ་སྒྲུབ་ཕུག་དེ་ཁོང་གི་ཕྱག་གི་དེ་ཚོ་བྲག་དེ་ཚོ་རྫུ་འཕྲུལ་གྱི་གཤགས་ནས་བཟོས་པ་ཡིན། དེ་འདྲ་ཡོད་རེད། དེ་ནས་ཁོང་གིས་ད་དེ་ཞལ་བཞེས་གནང་བ་རེད། སྒྲུབ་ཕུག་དེའི་ནང་ལ་ཡོང་མཁན་ཚང་མ་ངན་སོང་མེད་པས་དེ་ངས་ཁས་ལེན་གྱི། གལ་སྲིད་དེ་ངན་སོང་སོང་མེད་ན་ད་ང་མགོན་པོ་རྡོ་རྗེ་མི་མིན་གསུངས་པ་རེད། འོ་ད་དེ་འདྲས་གསུང་སྲོལ་འདུག་བ། དེ་གསུང་སྲོལ་ཡོད་པར་བརྟེན་ནས་ད་མི་མང་པོ་དེ་མཇལ་ཁ་ཡོང་དགོས་པ་རེད། ད་དེ། དེང་སང་བྱས་ན་དེ་དིང་རི་རྫོང་གི་དེ་རེད་ད། དིང་རི་རྫོང་ཁོངས་ནས་ད་ལྟ་དེ་ཟེར་གི་འདུག་བྲག་འགོ་ཤང་། བྲག་འགོ་ཤང་གི་ནང་ལ་ཁྲོམ་གྲོང་ཚོ་ཁོངས་གཏོགས། ད་འདུག་སེ་ཆགས་བསྡད་ཡོད་རེད། ད་འདི་ཚོ་ཡུལ་ལྗོངས་དཔེ་མི་སྲིད་དམིགས་བསལ་རེད། ལོ་རྒྱུས་ཐོག་བྱས་ན་བཀའ་བརྒྱུད་གོང་མའི་གི་སྒྲུབ་གནས་བྱས་ཡ་དེ་བཀའ་བརྒྱུད་ཀྱི་རྣམ་ཐར་དེ་ཚོ་བསམ་བློ་བཏང་ཡ། ཡུལ་ལྗོངས་དེ་ནས་བྱས་ན་རྩིབས་རི་རྒོད་ཚང་གི་ཡུལ་ལྗོངས་པའི་ཉམས་ལེན་བྱེད་ཡ། ད་དེང་སང་སོང་ནས་ན་ཡུལ་སྐོར་འགྲོ་ཡ་གནས་སྐོར་འགྲོ་ཡ་དེ་འདྲ་ཡོད་རེད་བ། ཁམས་སངས་ནས། ད་དེ་འདྲའི་གི་ཐོག་ནས་དཔེ་མི་སྲིད་གལ་ཆེན་པོ། འོ་ད་དེ་འདྲ་ཆགས་པ་རེད། ས་མཐོན་པོ་དེ་འདི་འདྲ་ཅིག་སྒང་འདི་དེ། སྒྲུབ་ཁང་འདུག་བ། སྒྲུབ་ཁང་། འོ་ད་དེ་འདྲ་བྱས་ནས་ད་ནི་ད་བར་དུ་དེ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་འདྲ་བོ་དེ་གཙོ་བོ་བྱས་ཏེ། དེ་ལ་སྟོད་རྒྱལ་གྱི་ཤེས་རིག་དེ་གཙོ་བོ་དེ་ད་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་དར་ས་དེ་ད་དགོས་ཡ་རྒྱུ་མཚན་གནས་འདི། རྒྱལ་གྱི་ཤེས་རིག་དེ་འཁོར་ལོ་བདེ་མཆོག་གི་གནས་ཡིན་པ་དེ་རྗེ་བཙུན་མར་པ་ལ་མར་པ་གིས་རྗེ་བཙུན་མི་ལ་ལ་ལུང་བསྟན་བཞག་པ། རྗེ་བཙུན་མི་ལས་དེ་ནས་བཞུགས་པ་ལ་བརྟེན་ནས་དེ་ནས་བཀའ་བརྒྱུད་ཀྱི་གནས་ཆགས་ནས། ད་དེ་འདྲས་དེ་འདྲས་རིམ་པས་ཀྱི་དེ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་དར་སོང་བ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། ད་དེང་སང་སོང་ན་ཡུལ་སྐོར་གནས་སྐོར་འཛིན་སྐྱོང་སྐོར་བ། འོ་ལྗོངས་རྒྱུ། འོ་ད་དེ་འདྲས་གང་ཅིའི་ཐོག་ནས་དེ་ཕྱོགས་མང་པོ་ནས་བསམ་བློ་བཏང་ས་ཡོང་མཁན། ཕྱོགས་མང་པོ་ནས་དེ་སྐོར་ལ་ཡང་ཉམས་ཞིབ་བྱེད་ཡ་ཡོང་མཁན། དེ་ལུང་པའི་གཞུང་དེ་ཚོ་ནང་ལོགས་ལ་ཅིག་སྣ་བུག་གི་ཤུལ་ཧང་སང་སྐོར་མང་པོ་དེ་འདྲས་རྫོང་གི་ཤུལ། འོ་ད་དེ་འདྲས་གནའ་རྫས་ཀྱི་རྟོག་ཞིབ་ཡིན་ན་གནའ་རྫས་ཀྱི་ཐོག་ནས་རྟོག་ཞིབ་བྱེད་ས། ཡུལ་སྐོར་ཡིན་ན་ཡུལ་སྐོར། གནས་མཇལ་གྱི་ཐོག་ནས་གནས་མཇལ། འཛིན་སྐྱོང་ཉུལ་བ་ཡིན་ན་འཛིན་སྐྱོང་། ས་གཤིས་ཀྱི་ཐོག་ནས་ས་གཤིས་བརྟག་དཔྱད་བྱེད་ཡ། ད་ཕུན་སུམ་ཚོགས་པོ་ཞེ་པོ་རེད། ད་དེ་རིང་ང་དེ་སླེབས་ནས། ཨོ་ཁྱེད་རྣམ་པར་ངོ་སྤྲོད་ཞུས་པ་ཡིན།